ད་མ་གོ་ས་གི་ཡོད། ཨ་ལེ་ལེ། ཚོང་ཡག་པོ་འདུག་ཡག་པོ་མི་འདུག་རྫུན་མ་བཤད་ད་ཡ། དངོས་གནས་ལ་ཡག་པོ་མི་འདུག ऐसे बना देना। हाँ, अभी देखो, देखो ना गाइस, देखो ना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  गाइस, देखो ना। तम्बाकू खाता है ना, तम्बाकू खाता है ना। བོད་སྐད་རྒྱག་ད་ཡ། བོད་སྐད་རྒྱག་ད་ཡ། देखो ना, देखो ना बोले। བོད་སྐད་རྒྱག་ད་བོད་སྐད། ད་མ་གོ་ས་གི་ཡོད། ཨ་ལེ་ལེ། ཚོང་ཡག་པོ་འདུག་ཡག་པོ་མི་འདུག་རྫུན་མ་བཤད་ད་ཡ། དངོས་གནས་ལ་ཡག་པོ་མི་འདུག་ཅ་ལག་ཚང་མ་རྫོགས་བཏང་སོང་ཟེར། ཡག་པོ་མི་འདུག་ཡག་པོ་མི་འདུག་ཅ་ལག་ཕར་འཇོག་དང་ཅ་ལག་བསྡད་དོ། ཁ་ལག་ཞིམ་པོ་ཟ་རག་ཟེར་ད་ལོ། རག་མ་སོང་། ཚང་མ་ད་དེ་བོད་སྐད་གལ་ཆེན་པོ་ཡིན་མེད་དེ། ང་ཚོ་གི་བོད་སྐད་གལ་ཆེན་པོ་ལབ་ད་དེ་བོད་སྐད་སྦྱང་རོགས། མ་རུ་དེ་བོད་སྐད་དཔེ་ཡག་པོ་ཤེས་ངོར་ད་ལ་ད། ལག་ཐོག་ཁ་པར་ནས་དོ་ཞིག་བརྙན་ཐུང་བཟོས་པ་ཐེངས་མ་དང་པོ་འདྲ་ཆགས་ཀྱི་འདུག་ར། ད་དེ་ང་ཚོ་ཁྲོམ་ས་ཕ་གི་འདུག་ཨ། དེ་འདུག་ཨ། དེ་ང་ཚོ་དེ་བོད་པའི་ཁྲོམ་ས་ཕྱིར་ར། ད་ག་རང་ཨ་ནི་ང་ཚོ་ཁྲོམ་ས་དེ་ཅར་ཆི་གྷ་རའུན་ཌི་རང་ལ་ཆགས་ཡོད་རེད། ད་ད་རེས་ཁྲིས་མཱས་འདུག་ཨ། ཁོང་ཚོ་སྲུང་བརྩི་བྱེད་ཀྱི་ཡོད་དུས། ཨ་ནི་དེ་ཁྲིས་མཱས་ཊི་རི་ག་འདྲ་སྙིང་རྗེ་མོ་འདུག་ར། Wow, beautiful, no? ཨ་ནི་ཁོང་ཚོ་གི་ད་མཛེས་བཟོ་ཆ་ཚང་སྟོན་ཡོད་རེད་ད། ད་ག་འདྲའི་སྙིང་རྗེ་མོ་འདུག་ཨ་ནི་ཐེངས་མ་དང་པོ་འགྲོ་རྒྱུ་ཞིག་ཡོད། དཔེ་སྙིང་རྗེ་མོ་འདུག་ད། འདི་ལྟ་ད་ནི་ཁྱེད་རང་ཚོ་ད་ཡེ་ཤུ་ཆོས་ལ་ཡ་དད་པ་ཡོད་མཁན་དེ་ཚོ་ད་རིང་དངོས་གནས་ཁྲིས་མཱས་གྲགས་རྒྱུ་བཏང་གི་རོ། ད་དམིགས་བསལ་གྱི་ཕྱི་རྒྱལ་ཁག་དོན་རོ། དེ་མ་དར་མེ་རི་བྱས་ཨ་ནི་དེ་ལོར་ཇི་སཱས་རོ། དེ་གི་ཆེ། ད་འདིར་ད་ང་ཚོ་ཁྲོམ་ས་དེ་སན་ཨན་ཌྲིའུ་ཅར་ཆི། ཨ་ནི་དེ་ལ་ཕ་དར་བཞུགས་ས་རེད་དེ་ཕ་སི་ཊར་རོ། འདི་རེད། ཨ་ནི་ད་རིང་མེ་རི་ཁྲིས་མཱས་ཚང་མ་ལ་རོ། མེ་རི་ཁྲིས་མཱས། ཡ་ད་དེ་ཁྱོད་རང་ཚོ་མཐོང་ཡོད་ཀྱི་རེད་རོ། མཐོང་ད་དེ་ཁྲིས་མཱས་ཊི་རི་ག་འདྲ་སྙིང་རྗེ་མོ་ཟེར་ཞུ་ར། འདི་རྒྱབ་ལ་ད་དེ་ཁྱོད་རང་ཚོ་དེ་དོ། འདི་ལ་པྲོ་གྲམ་རུ་དེ་སྲུང་བརྩི་བྱེད་ཁོང་ཚོ། འདི་སི་ཊེཇ་དོ། Stage is all set. འདིར་རེད་ད། སང་ཉིན་ཡང་ད་རེས་དགོང་དག་རེད་ད། སང་ཉིན་མ་རེད་ད། ད་རེས་དགོང་དག་ཁོང་ཚོ། ཨ་ནི་དེ་ཅར་ཆི་རེད། དེ་གྷ་རའུན་ཌི་དེ་དཔེ་རྩ་ཆེན་པོ་ལ་འགྲོ་བར་དང་ང་རང་ཚོ་བོད་པ་ཆེད་དུ་ར། ཚོང་རྒྱག་ས་ས་ཆ་ད་ག་རང་རེད་ད། ཁོང་ཚོ་གི་ད་པར་མི་ཤན་གྱི་བར་ལ། ཨ་ནི་ག་རེ་ཟེར་ང་ཚོ་ས་ཆ་འདུག་ཐོབ་དུས་ར། མེད་འདུག་ཅི། འདི་སན་ཊ་ཀློ་སི་དང་སྙིང་རྗེ་མོ་ཞིག་སན་ཊ་ཀློ་སི་སྙིང་རྗེ་མོ་ཞིག་ད། Yes. བོན་ཕ་ཡར་འགྲོ་བཏང་གི་ཡོད་དྲན་སོང་། ད་ད་རིང་མེད་ས་ར་ཕལ་ཆེར་འདི་ང་ཚོ་ནིའུ་ཡར་གྱི་ཨིབ་ཡོད། ནིའུ་ཡར་ལ་ཨིབ་ག་དུས་ཡིན་ས་རེད། ཨ་ནི། ད་ཤེས་ཟིན་ཚོ། ཡོད་རེད་ད་སང་ཉིན་ཡང་ཁོང་ཚོ་དཔེ་སྣང་བ་སྐྱིད་པོ་རོ། འདྲ་འགྲོ་ཆེ། ད་འདི་ནས་ངེད་ཀྱིས་ད་ད་རེས་ལག་ཐོག་ཁ་པར་ནས་ད་ཐེངས་མ་དང་པོ་འགྲོ་ཟེར་དུས་ཡ། དེས་མ་བདེ་བ་བཟོ་འགྲོ་ཟེར་ར་ཡ་ག་ལེ་ག་ལེ་གོམས་འགྲོ་གི་རེད་མ་རེད། འོ་འདི་གི་ཡ། ད་ཁ་རེ་མ་ཁ་ལག་ག་རེ་ད་རེས། ད་རེས་མོག་མོག་ཟེར་ཀ་བི་ཀ་བི། ད་རེས་མོག་མོག་ཟེར་ཤག་ཨོ་བི་ལོག་བཟོ་བར་ད་ད་རེས་ཀེམ་ར་ནས་ཡ་ཐེངས་མ་དང་པོ། ཨ་ནི་ཨ་མ་མོག་མོག་ཟེར་བ་འགྲོ་ཤག་ཨ་མ་ཞིག་རྒྱག་ས་བཙོང་ས་ཞིག་སྟེ། ང་ཚོ་ཁྲོམ་ས་གནས་སྟངས་དེ་འདྲའི་འགྲོ་ཆ་དེར་ཁྱེད་རང་ཚོ་སྟོན་རོགས། ཨ་ནི་ཆ་དེ་ཚོ་ཏིས་ཉུང་གང་གས། ཨ་ནི་ཡ་ཡ། བར་གས་སྐྱིད་ལ་འོ་ར། ཡ་ད་ད་རིང་ང་ཚོ་ཁྲིས་མཱས་ཀྱི་ཉི་མ་རེད་ར། ཨ་ནི་ཡ་དཔེ་ཨེག་སའི་ཊེཌ་འདུག་ར། ཨ་ནི་སྟོན་གི་སྟོན་ཆུ་ར་ནང་ལ་མང་པོ་ཟེར་ཏེ་སྟོན་ཡ་མ། ཞིམ་པོ་ཟོས་ལོ། ལོ། ཡ་ཆེ། ཐུག་ལ། བཱའི་བཱའི། ཨ་མ་ངོ་འགྲོ་ས་ང་གཅིག་པུ། ང་གཅིག་པུ། ད་ད་ལྟ་དུས་ཚོད་བླ་མ་གི་དཔེ་ཚོགས་བཙོང་བར་ད་འོ་ཡ། ཀ་སི་ཊ་མར་ལ་ད་ལྟ་དུས་ཚོད་དངོས་གནས་ངེད་ལས་བེད་ཉན་པ་བཙོང་བར་ད་སི་ཛན་ལ་ཡང་དུས་ཚོད་ངེད་ཡག་བཙོང་ཡོད་ར། ད་ད་ལྟ་དུས་ཚོད་ཨ་མ་དངོས་གནས་འོ་ར་བརླག་མཁན་མི་འདུག་ད། དངོས་གནས་འོ་ར་ང་ད་བརླག་འོ་ར་མཁན་མི་འདུག་ད་ལྟ་ད། འདི་འདུག་རེད་ཤི་ད་དངོས་གནས་འོ་ར། ཡ་ཁོ་རེ་ར་ནི་ཇོ་ལ། ཨ་མ་འགྲོ་རེ་ཤ་མོ་མོ་ཤོག་འགྲོ་རེ་ཤ། ཁྱེད་ཀྱི་ཁྱེད་ཀྱི། ད་ང་ཚོ་དེ། འདི་འདྲ་རེད་ད་ཅན་ད་པུར་གྱི་མཛེས་བཟོ་ཡོད། ད་རེས་ཁྲིས་མཱས་ནས་ཀྱི་དེ། ང་ཚོ་བསྡད་ས་དེ་ཁྲི་སི་ཊན་ཀོ་ལོ་ནི་རེད། ད་ང་ཚོ་ཁྱི་ཕྲུག་ལྟ་ལོ། སྨྱོན་པ་ཆགས་ཀྱི་རེད་སྨྱོན་པ། ད་ད་ད། ཀྱེ་ཀྱེ་ད། Oh my God, too good. ཨོ་ཨོ་ཨོ། ལེ་མ་སོ་ཤི་ཤི། Oh my God. Oh my goodness. Oh my goodness. ཤི་ཤི་ཤི། ཨ་ར། ནང་ཚེ། གན་ད། གན་ད། ཨ་ཕ་ལེ་ལེ་ཨ་ཙི། ད་ང་ཚོ་ཞུ་དགོས་ལ་འོར་ད། དེར་ཉི་མ་ཉིན་གང་ཧོ་ལ་ཡིན་ལ་སྐྱེ་རྒྱ་འོར་ད། ཡ་ཧོ་རེད་ད། རིགས་ད་རིགས་ད་རིགས། ད་ནི་ནི་ད་ད་ད། ཡ་ད་ང་ཚོ་དེ་མོག་མོག་ཟ་ཟེར་ར། མོག་མོག་ཟོས་ཟེར་ཟེར་བ་རང་ཚོ། མོག་མོག་ཨ་འདྲ་ཉི་ས་དེ་ལ་སོ། མོག་མོག་ལ་ཆེ། ད་སོ་འདི་ད། མོག་མོག་ཚ་ཟེར་ཨ་མ། དྲི་མ་ཞིམ་པོ་ཡོད་ད། ས་འདི། ཡ་ད་དེ། ཡ་ད། ད་རེས་ང་ཚོ་མོག་མོག་ཞིམ་པོ་བྱས་ཟ། ཡ་ཁ་རེ་ད་དེ་ང་ཚོ་གི་ཁ་ལག་དེ་ད་མ། ཁོ་ཁོ་ལུས། དེ་ན་རེ། Oh my God དེ། ཞེ་མོ་དེ། ད་པ་ལགས་མ་གི་བཟོ་གི་རེད་རོ། ཞེ་མོ། ཅཊ་ནི། ད་ཚ་ཞེ་དྲག་ལྟ་བུ་མ་རོ་དེ་ན། དྲ་རྒྱ་ལེ་བ་རེད། མགྲོན་པོ། མགྲོན་པོ། མགྲོན་པོ་སྤྲེལ་མའི་མེ་ཏོག་མགྲོན་པོ་སྤྲེལ་མའི་མེ་ཏོག་ལེ་སྟེ། ཁྲག་ལེ་སྟེ་ད། དྲ་རྒྱ། རེད་རེད། དྲ་རྒྱ། རེད། दरवाजा बंद है, लड़का है। ད་ང་ཚོ་གི་ད་དེ་རིང་སྐུ་མགྲོན་གཙོ་བོ་དེ་སུ་ལབ་ན་རེད་བ། སྐུ་མགྲོན་གཙོ་བོ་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 སུ་འགྲོ་ད་ལོ། སྐུ་མགྲོན་གཙོ་བོ་དེ་ཅི་རེད། དེ་སྐུ་མགྲོན་གཙོ་བོ་ད་ནི་ནི་ད་ལོ། ནི་སྐུ་མགྲོན་གཙོ་བོ་དེ་ཕེབས་སོང་། ཡ་ད་ང་ཚོ་ཁ་ལག་ཟ་ཡ་ར་ནི་ཏིག་ཏིག་ཞུ་ར། ཆུ་ཡོད་དེ། ད་རེས་མོག་མོག་ཆེན་པོ་རེད་ད། མོག་ཆེན་པོ། མོག་ཆེན་པོ་དང་། ཞིམ་པོ་དེ། ཞིམ་པོ་དེ་ཇུ་སི་དེ། དཔེ་ཞིམ་པོ་ཞིག་ཚང་མ་ལ་Merry Christmas། ཨ་མ་དཔེ་ཞིམ་པོ་ཞིག། ཁྱོད་རང་ཡང་ནང་མི་འདུག་ང་ལས་ཁྱེད་མི་འདུག་ག་རེ་ཁྱེད་མི་འདུག་ལག་པ་ཕྱིས། ལག་པ་ཁ་ལག་པ་བཀྲུ་བ་འགྲོ་འགྲོ་ཟེར་ནས་ཐབས་ཤེས་བྱས་ནས་པ་ལ་ནི། པ་ལགས་ཀྱིས། ལག་པ་དེ་ཡར་ཁྱེད་ཀྱི། སྟོན་པ་ལགས་ཀྱིས་ཡག་པོ་ཉོས་རེད་ཉོས་རེད། ད་ང་ཚོ་མོག་མོག་ཟ་ཟེར་རོ། མོག་མོག་ཟ་ཟེར་མོག་མོག་ཨ་མ་དཔེ་ཞིམ་པོ་ཟོས་ཤག་ད་རེས་ར། ཨ་ནི་ཁྲིས་མ་སི་སྐྱེ་ཡོད། ད་འདི་པ་ཝར་བེང་ཉོས་ནས་ཏར་ཀུ་སླེབས་མི་འདུག་ར། བཀྲ་ཤིས་ཁ་སང་ཇ་དུ་རུ་བསྟན་འགྲོ་མེད་ཡ་ཏར་ཀུ་ཟོས་འགྲོ་ཡ། འདི་ནས་ཡོད་ས་རེད་རེད་དེ་ཅིག་ཅིག་བླུགས་ཡོད་ས་རེད། སྟོན་སྟོན། ཏྲ་ཀེ་སྟོན་དང་ཏྲ་ཀེ་ཇ་དུ་རུ་བསྟན་མེད། འདི་རེད། ཡོད་ས་དེ། དེ་ལུང་ད་མ་རེད། ཀེ། ཀེ། ཀེ་ཇ་དུ་རུ་བསྟན། ཀེ། ཁ་ཚིག་ཁ་ལ་ར་ས་ར། ཏར་ཀུ་ཡོད་མ་རེད། ཏར་ཀུ་མི་འདུག་ལ་སི་ང་ལ་ཡ་ཚང་མ་ལ་ལེ་བ་རེད་ལ་སི་ཡ། ཏར་ཀུ་འདི་ན་བླུགས་ཤོག་ད། ཏར་ཀུ་འདི་ནང་བླུགས་བླུགས་རྒྱུ་མ་རེད་ད། འདི་རང་རེད་ནི། ཏར་ཀུ་རེད་ཤག་ནི། ཏར་ཀུ་རེད། ཏར་ཀུ་རེད་ཤག་འདི་རང་རེད་ནི། འདི་ཏར་ཀུ་རེད་ཤག་ཏར་ཀུ་རེད་ལེ་ལུང་ད་དེ་ཡོ། འདི་རེད་མ་ད་ཏར་ཀུ་རེད་ཤག་ལེ། འདི་འདི་ཀོ་ཡ་དེ་དེ། འདི་འདི་ཀོ་ཡ་ར་ཉི་ཤག་འདི་ཀོ་ཡ་དེ་ག་ད་རེ་ཞོགས་ཀས་འདྲ་བོ་ཞུ་ནོ་ཊི་སི་ར་ད་ཡོ། འདྲ་བོ་པེ། འདི་པིན་ནེམ་རོ་དེ་ནས། འདི་འདི་དེ་འོ་འདི་སྙིང་རྗེ་པོ་ཞིག་ཞིག་དེ། ད་ཁྱེད་རང་། ད་ག་རེ་བྱེད་ད་ཆ་ཆེ་ད་ཆེ་ད། ད་ག་ཆེ་ད་ཡ། ཁྱེད་རང་ཉོ་ཁྱེད་རང་ཧ་མ་ཟེར། ཅིག་USBཡིན་གྱི་རེད། འོ་འདི་སྟེ། རེད་དེ། འོ་འདི་ཀོ་ཡ་དེ། རེད་དེ། ད་འོ་འདི། ད་སྙིང་རྗེ་མོ་ད་བ་ལ་ལུང་ད་མཉམ་དུ། ཡོད་སྙིང་རྗེ་མོ་ད། ད་འོ་འདི་ལེ། ང་ཡ་ད་རེ་ཞོགས་ཀས་ཡག་པོ་བལྟས་ཡིན་པ་ཡ། དངོས་གནས་ཁོ་རང་སྙིང་རྗེ་མོ་ཟེར་ཞིག་ར། ད་ཁྱེད་རང་ཚོ་ཨེམ་བྷྲེན་གི་ཅིག་པ་ཝར་བེང་ཉོ་ཡོད་ནས་ར། ཁྱེད་རང་ཚོ་རྗེས་ལ་མི་འདུག་མ་ལབ་མ་ཞིག་ང་ཡ་པ་ལགས་ཀྱི་མི་འདུག་ལ་ར། ཨ་ཁ་ཡ་མ་འདི་ཡིན་གྱི་ལས་འདི་ཡང་ཕི་ཅར་སི་ཡག་པོ་འདུག་ཡ། ཕ་སི་ཊི་ཅར་ཇིང་ཟེར་བ། ང་ཚོ་ག་ཧ་གོ་ར། 34་ང་ད་རེས་རང་ནོ་ཊི་སི་བྱས་སོང་། དེ་མིན་ངས་དེ་སི་པེ་སི་ཕི་ཀེ་ཤན་འགྲོ་གར་ཀུ་སི་ལྟ་མེད། ཁོ་རང་གོ་ཚོད་མ་རེད། མ་རེད་འོ་ད་རེས་ང་ངས་ཡག་པོ་བལྟས་ཡོད་རོ་ཀྱེ་ལྟར་ཀུ་འགྲོ་འདུག་རོ། ཁྱེད་ཧ་གོ་ན་ལ་ཡིན་མ་རེད། ཁྱེད་ཧ་གོ་ཡིན་མ་རེད་འོ། ཁོ་རང་ཧ་གོ་མི་ཞིག་ལ་ཡ་ད་ཀྱེ་ངས་ལ་ས་ཇུ་ཇུ་ལ་ས་ཀྱེ་ལྟར་ཀུ་ཡིན་ཟེར་ལེ་ང་ཀུ་ད་ཀྱེ་མཐོང་བར་ད་ཡིན། ཨ་ནི་ངས་ཡག་པོ་བལྟས་ཡོད་རོ། ངས་ཡག་པོ་བལྟས་རོ། ཀྱེ། འདི་ག་རེ་འདུག་ཨ་ནི་ནང་ལོགས་དེ་འདི། ལྟར་ཀུ་རོ། ཀོ་ཡི་གོང་ཐག་གོང་ཐག་ག་འདྲ་དུ་ལེ་རོ། ཀོ་སྙིང་རྗེ་པོ་ཟེར་ཞིག་ད་འདྲ་ཟེར་ཞིག་ད། འོ་དེ་ཆོས་སྙིང་རྗེ། སྙིང་རྗེ་མ་ནུས་ཤོར་ར། འོན་ཏེ་ཁ་ས་ལུང་ད་རེད་དྲན་གོ་ད། སྙིང་རྗེ་པོ་ཟེར་ཞིག་རོ། ཝའོ་འདི་ཨེམ་བྷྲེན་གྱི་དཔེ་ཚ་བོ་འདུག་ཁྱེད་རང་ཚོ་རྗེས་ལ་མ་འོངས་པ་ཡ་ལྟར་ཀུ་མི་འདུག་ལ་སྐྱེས་པ་ཡག་ཞོག་ནི་ངའི་པ་ལགས་ལ་དེ་སྤྲད་ཡོད་པ་འོ་དེ་གི། ཨ་ཡ་ད་ང་ཚོ་ཁྲིས་མཱས་ཀྱི་ལས་གཞི་དེ་རུ་གྲུབ་སོང་། ཨ་ནི་ཨ་མ་ད་ངེད་ཀྱི་ཐེངས་མ་དང་པོ་ངེད་ཀྱི་ཁ་པར་ནང་ངེད་ཀྱི་བི་ལོག་བཟོས་ཡོད་ར། ཁྱོད་རང་ཚོ་ག་འདྲ་བྱུང་སོང་ངེས་པར་དུ་མཆན་ནང་སྐྱོན་རོགས་བྱེད། ཨ་ནི་མུ་མཐུད་ནས་བི་ལོག་བྱེད་དགོས་རེད་བྱེད་དགོས་མ་རེད་ལབ་རོགས་བྱེད། ད་བུ་ཡ་རབས་as a mobile vlogger ཐེངས་མ་དང་པོར་ད་ཨ་ནི་ཁྱེད་རང་ཚོ་ག་འདྲ་བྱུང་སོང་ངེས་པར་དུ་སྐྱོན་རོགས་བྱེད་ར། ཨ་ནི་མགོ་ནས་བཟོ་དགོས་འདུག་བཟོ་མི་འདུག་ཁྱེད་རང་ཚོ་ལབ་དང་ར། ཁྱེད་རང་ཚོ་གལ་སྲིད་མ་བཟོས་ལབ་ན་ང་བཟོས་མེད་ར། བཟོས་ལབ་ན་བཟོས་ལས་བཟོ། ཡ་ཡ་རྩེད་མོ་ལས་ར། བརྙན་ཐུང་ཐག་ཚད་མི་ཚང་མ་ལ་བར་དུ་སེམས་པ་བཟང་པོ་བྱེད། བོད་ཆོས་ལོ།